སྡིག་པ་ཡི་མཇུག་འབྲས་ག་རེ་ཡིན་ནམ། ཁྱེད་རང་གི་བསམ་པ་ལ་ཨ་དམ་དང་ཧ་ཝ་གཉིས་ཀྱིས་ཤིང་འབྲས་ཤིག་བཟས་པ་ཙམ་རེད། འོ་ན་ག་རེ་བྱས་ནས་ཤིང་འབྲས་བཟས་པ་ལ་སྡིག་པ་ཆེན་པོ་ཡོད་རེད། ཡ་མཚར་གྱི་འདུག་གམ། ཤིང་འབྲས་བཟས་པ་ནི་སྡིག་པ་ཚབས་ཆེན་པོ་རེད། རྒྱུ་མཚན་ནི་དཀོན་མཆོག་གིས་བཟའ་མི་རུང་ཞེས་བཀའ་གནང་ཡོད་རེད། དཀོན་མཆོག་གི་ཁ་ལ་མ་ཉན་པ་ནི་སྡིག་པ་རེད། དཀོན་མཆོག་ནི་སྐྱེས་བུ་དམ་པ་ཡིན་པ་དང་། མི་རྣམས་ཀྱིས་སྡིག་པ་བསགས་པ་ལ་ཁོང་གིས་སྣང་མེད་བྱས་ན་འགྲིག་གི་མ་རེད། དྲང་བདེན་ལྡན་པའི་དཀོན་མཆོག་གིས་སྡིག་པ་ལ་ཉེས་ཆད་གཅོད་དགོས་པ་གལ་ཆེན་པོ་རེད། འགྲོ་བ་མི་ཡི་རིགས་ལ་ཆད་གཏད་ཀྱི་དབུ་རྒྱན་གནང་ན་ཡང་། སྡིག་པ་དང་པོ་དེ་ཡིས་ཆད་གཏད་མེད་པར་བཟོས་པ་རེད། མི་རྣམས་ངོ་ཚ་ནས་སྡིག་པ་དེ་སྦས་གསང་བྱེད་ཡ་ལ་ཐབས་ཤེས་བྱས་པ་རེད། མི་རྣམས་ཀྱིས་དཀོན་མཆོག་གིས་མ་མཐོང་ཡ་ལ་ཐབས་ཤེས་བྱས་པ་རེད། ཡིན་ན་ཡང་། དཀོན་མཆོག་གིས་ག་རེ་བྱུང་པ་ཚང་མ་མཁྱེན་གྱི་ཡོད་རེད། བྱས་ཙང་མི་རྣམས་ལ་བདུད་ཀྱི་བསླུ་བྲིད་ཐེབས་པ་རེད། དཀོན་མཆོག་གིས་སྡིག་པ་ཡི་ཉེས་པ་ནི་འཆི་བ་ཡིན་པར་ཉེན་བརྡ་བཏང་ན་ཡང་། མི་རྣམས་ཀྱིས་ཁ་ལ་མ་ཉན་པ་རེད། སྐྱེས་པ་ཕོ་དང་མོ་རྣམས་ལ་ཕོག་པའི་ཉེས་ཆད་ནི་མཐུ་ངན་གྱིས་ཟིན་པ་ལྟ་བུ་རེད། ཁོ་ཚོས་ཟ་མ་དང་འཚོ་བའི་ཆེད་དུ་དཀའ་སྡུག་མྱངས་པའི་མཐར་འཆི་དགོས་པ་རེད། མི་རྣམས་ནི་འཛམ་གླིང་གི་དབང་སྒྱུར་བ་ཡིན་ཙང་། ཁོ་ཚོའི་ནོར་འཁྲུལ་གྱིས་འཛམ་གླིང་ཧྲིལ་པོར་སྡུག་བསྔལ་འཁྱེར་ཡོང་པ་རེད། དཀོན་མཆོག་དང་ཁ་ཁ་ཆགས་པའི་མི་རྣམས། ཆག་ཁྲིམས་ཤོར་བའི་འཇིག་རྟེན་འདི་ཡི་ནང་འཚོ་བ་རོལ་ཆེད་དུ་ཧམ་སེམས་ཆེན་པོ་མེད་ཐབས་མེད་པར་ཆགས་པ་རེད། སྔོན་ཆད་དཀོན་མཆོག་དང་མཉམ་དུ་ཡོད་པའི་ཞི་བདེ་ཡི་ཚབ་ལ་དངངས་སྐྲག་བྱུང་བ་རེད། ད་ལྟ་ཆོས་དད་མཁན་མང་པོས་ཆོས་སྒྲུབ་པ་དེ་ཡང་དེ་ལས་བྱུང་བ་རེད། གང་ཡིན་ཟེར་ན། ཁོ་ཚོ་ཉེས་ཆད་དང་འཆི་བར་སྐྲག་པས་སོ། ཡིན་ན་ཡང་དཀོན་མཆོག་གི་རྩ་བའི་དམིགས་ཡུལ་ནི་མི་རྣམས་འཇིགས་སྐྲག་དང་མཉམ་དུ་བསྡད་ཡ་དེ་མ་རེད། དེ་ལས་ལྡོག་སྟེ་དཀོན་མཆོག་ཁོང་དང་མཉམ་པོར་བརྩེ་བ་དང་ལྷན་དུ་བསྡད་ཡ་དེ་རེད། དཀོན་མཆོག་གིས་ཁོང་གི་ཐོག་མའི་འཇིག་རྟེན་བཀོད་པ་གནང་བའི་ལས་འཆར་དེ་གཡུག་མེད་པ་རེད། དཀོན་མཆོག་གི་བཟོ་ལྟ་འདྲ་བའི་མི་རྣམས་ནི་ཧ་ཅང་རིན་ཐང་ཆེན་པོ་ཡིན་ཙང་གཏོར་བཤིག་བཏང་ཡ་དཀའ་ལས་ཁག་པོ་རེད། དཀོན་མཆོག་ལ་ཡོད་ཚད་སྔོན་ཆད་ནང་བཞིན་གསོར་བཅོས་བྱེད་ཡག་གི་འཆར་གཞི་ཞིག་ཡོད་རེད། དཀོན་མཆོག་གིས་བདུད་ལ་ཉེས་ཆད་བཅད་པ་དང་མ་འོངས་པར་བུད་མེད་ཀྱི་བུ་ཞིག་གིས་བདུད་རྣམས་ཕམ་པར་བྱེད་ཀྱི་རེད་ལ། ཁོང་གི་ཚབ་ལ་བྱ་བ་སྒྲུབ་ཀྱི་རེད་ཅེས་ལུང་བསྟན་ཏེ་མི་རྣམས་ལ་གོ་བརྡ་སྤྲད་པ་རེད། མ་འོངས་པ་ལ་དཀོན་མཆོག་ཁོང་གི་ལས་འཆར་རྣམས་ལེགས་པར་བསྒྲུབས་ནས་ཡ་ཝེ་དཀོན་མཆོག་ཁོང་དང་མཉམ་དུ་མཛའ་བརྩེ་ལྡན་པའི་འབྲེལ་བ་ཡག་པོ་ཡོང་ཐབས་བྱེད་ཡག་དེ་རེད།